ཚོ་ལ་རྒྱལ་ལོ། དེ་ཡིན་ན་ཕེབས་རེད། པཎ་ཆེན་བླ་མ། Help us to raise Panchen Lama of Tibet. བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་གླུ་གར་གྲངས་འཛིན་རྒྱལ་ལོ། བོད་རྒྱལ་ལོ། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོངས་ཤོག་ཡར་ལ་ལོངས་ཤོག་སྤུན་ཟླ་ཚོ། ཡར་ལ་ལོངས་ཤོག་ལོངས་ཤོག་རང་དབང་རང་བཙན་ཆེད་དུ་ལོངས་ཤོག་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཤི་ལོང་གི་ཡང་ལས་འགུལ་འདི་ད་ཐེངས་གཉིས་པ་དེ་རེད་བ། སྤྱིར་བཏང་ནས་ངས་འདི་སྔོན་ལ་ཞུས་པ་ཡིན་ར། ད་འདི་ཐོག་ལ་ཡིན་ན་ར་སྐད་འབོད་རྒྱག་ཡ་ད་འདི་གས་དེ་ཡོད་ར། ད་ཆོག་མཆན་སྤྲད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་དེ་ལ་ཁ་སང་བྱས་པ་ནང་བཞིན་དེ་ལ་མར་མེ་སྨོན་ལམ་འདོན་ཡ་བྱས། ཨ་ནི་ང་རང་ཚོ་ད་དཀའ་ངལ་དེ་ག་རེ་ཡིན་པ་དེ་མི་ལ་ད་འབོད་སྒྲ་བྱས་དེ་ད་ང་རང་ཚོ་གི་ལས་འགུལ་དེ་དེ་རིང་བརྩམས་ཡོད་རེད། འདི་ད་མང་ཆེ་བ་ཕེབས་ཤག་ཞུ་ཡ་ཡིན། ལས་འགུལ་དེ་ཆུ་ཚོད་5་པ་ནས་འགོ་བཙུགས་རེད། 5་པ་ནས་6་པ་བར་དུ་བ། ད་དེ་ན་4་དང་ཕྱེད་ཀ་ཟིན་ཤག་མི་ཆ་ཚང་སླེབས་མི་འདུག་ལ། ག་ལེ་ག་ལེ་ག་ལེ་བྱེད་ཀྱི་འདུག་ད་དེ་ལྟར་དུས་ཚོད་དེ་ལ་འདི་གལ་ཆེ་ཤོས་དེ་རེད་ཤག་ང་རང་ཚོ་ད་ནང་ཁུལ་ལ་ད་ཅིག་ག་ཚོད་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་འདི་མེད་ཙང་ང་རང་ཚོ་ཕུང་བ་རེད་ལ། དེ་དུས་ཙམ་ད་དེ་ལས་ང་རང་ཚོ་ད་དཔའ་བོ་བློ་དགའ་ལགས་ཀྱིས་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་གསུངས་པ། ད་ང་རང་ཚོ་བོད་མི་ནང་ལ་འཆམ་མཐུན་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཅི་དགོས། ཤ་ཁྲག་གཅིག་པའི་སྤུན་ཟླ། རང་དབང་རང་བཙན་ཆེད་དུ་ལོངས་ཤོག་ལོངས་ཤོག་ཨ་ཅོ་ལགས་དེ་རིང་གི་ལས་འགུལ་སྐོར་ལ་ཅིག་གསུངས་གནང་དང་། ད་དེ་རིང་ང་ཚོ་འདི་འདྲ་རེད། དེ་རིང་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་ནས་སྐུ་ཚེ་ཡི་དྲུག་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ར་ཞོགས་ཀའི་སྔ་ཏོག་ང་ཚོ་དགོན་པ་ལ་ཆོས་ཕྱོགས་ཀྱི་ཨ་ནི་ལས་འགུལ་དེ་གས་དེ་ཆ་ཚང་གྲུབ་བྱས། ད་ད་ལྟ་ང་ཚོ་ཕྱི་དྲོ་ཨ་ནི་དེ་རིང་དེ་མེ་གྷ་ལ་ཡ་གི་མངའ་སྡེ་ཤི་ལོང་། ཨ་ནི་ཤི་ལོང་གི་དེ་ནང་ནས་ཨ་ནི་པུ་ལིས་བ་ཛར་བྱས་བྱས་ད་མི་འཛོམས་ཆེ་ཤོས་བྱེད་སའི་ས་ཆ་དེ་ལ་ཨ་ནི་ང་ཚོ་དེ་རིང་སྐུ་ཚེ་དྲུག་པའི་གི་ཨ་ནི་ང་རང་ཚོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་དེ་གི་ཨ་ནི་ང་རང་ཚོ་བོད་མིའི་འཐབ་རྩོད་ཀྱི་ལས་འགུལ་འདི་ཨ་ནི་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་མཚོན་ཡ་དོན་དག་ལ་ང་ཚོ་དེ་ལས་འགུལ་སྤེལ་བསྡད་ཡོད། དེ་རིང་གི་ང་ཚོ་ལས་འགུལ་འདིའི་ནང་ལོགས་ལ་ཡ་ཨ་ནི་ང་ཚོས་རྒྱ་ནག་མི་མང་གི་ཨ་ནི་ཁ་སང་སྤྱི་ཟླ་7པའི་གི་ཏ་རིག་1ནས་ཁྲིམས་འཆར་གྲངས་ཉུང་མི་རིགས་ལ་འཛིན་པའི་ཁྲིམས་འཆར་འདི་ལ་ངོས་ལེན་མེད་ཟེར་ཡ་གཅིག་དང་། ཨ་ནི་དེ་ངོས་ལེན་མེད་པའི་གི་ང་ཚོ་མི་མང་གི་འདི་ཁྲིམས་འཆར་འདི་ཨ་ནི་མཐའ་གཅིག་ཏུ་ང་ཚོ་ངོས་ལེན་བྱེད་ཀྱི་མེད་ཟེར་དེ་ཁྲིམས་འཆར་འདི་རེད་ཡ་གཅིག་བྱས། ཨ་ནི་དེ་མཉམ་དུ་ང་རང་ཚོ་མི་མང་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་དབུ་སྐྲ་བཞར་གནང་ཡ་གི་ལས་འགུལ་ཞིག་འདུག་བྱས་བྱས་ང་ཚོ་དེ་རིང་དེ་པུ་ལིས་བ་ཛར་ལ་བརྩམས་བཞག་ཡོད། ད་ཐོག་མར་བྱས་ན་ཨ་ནི་འདི་གའི་དེ་ཚང་མ་གོ་བ་སྒྲིག་ལ་ད་ང་རང་ཚོ་བྱང་ཤར་གྱི་མི་ཚང་མ་འཛོམས་པའི་ཐོག་ནས་ང་གས་ཅིག་བྱེད་ཐུབ་ན་བསམ་པ་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་གོ་བ་སྒྲིག་ལ་ཡ་ཆུ་ལོག་དང་འདི་འདྲས་བྱས་བྱས་ང་ཚོ་ཆོག་མཆན་དེ་འགྲིག་མ་སོང་། དེ་ནས་ད་ཉི་མ་ཁ་ཤས་གཞུག་གུ་ལ་ཡང་ང་རང་ཚོ་15་August་རྒྱ་གར་Independence Day་ཡིན་དུས་ཙམ་པ་འདིའི་ཆོག་མཆན་འདི་ད་ལྟ་ཏིས་སྟབས་འགྲིག་ལ་མ་འགྲིག་ལ་འདུག་བྱས་ཙང་ད་ང་ཚོས་དེ་རིང་འདི་ཨ་ལ་ཤི་ལོང་ས་གནས་འདི་ལ་ང་རང་ཚོ་ཤི་ལོང་མི་མང་ཚང་མས་ཀྱི་ཨ་ནི་བྱང་ཤར་གྱི་བོད་མི་ཚང་མས་ཀྱི་ཚབ་བྱས་བྱས་ང་ཚོས་དེ་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་ཅིག་འདུག་སྤེལ་བསྡད་ཡོད། བྱས་ཙང་ཨ་ནི་དེ་རིང་ད་དེའི་ལས་འགུལ་དེ་ང་ཚོ་ཆུ་ཚོད་5པ་ནས་ཨ་ནི་6པ་བར་དུ་འདུག་སེ་ཡིན། ལགས་སོ་ལགས་སོ་ཐུགས་རྗེ་གནང་། བསྟན་འཛིན་ཉི་མ་ལགས་དེ་རིང་སྐོར་ལ་ཅིག་གསུངས་ལ་དེ་རིང་། དེ་རིང་གི་ད་དེ་ང་རང་ཚོ་དེ་ཤི་ལོང་གི་ལས་འགུལ་དེ་རེད་བ། ཐེངས་གཉིས་པ་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་འདི་སྐོར་ལ་དེ་རིང་ལས་འགུལ་དམིགས་བསལ་གྱི་ག་རེ་ག་རེ་འདྲ་བོ་བྱས་འདི་སྐོར་ལ་ཅིག་གསུངས་ལ། ད་དམིགས་བསལ་གྱི་ད་རེས་ང་ཚོ་འདི་ད་དམིགས་བསལ་ལབ་ན་ད་ག་ལ་བ་ད་ས་གནས་ཚང་མ་ལ་གནང་གི་ཡོད་རེད། ང་རང་ཚོ་ཤི་ལོང་ཡིན་ན་ཡང་གང་ཐུབ་ཐུབ་ཅིག་མི་མང་ཚོ་གི་ཁ་སང་བདུན་ཚིགས་ནི་ཆེན་ཆ་ཚང་ཟིན་བསྡད་ཡོད་རེད། ད་རིང་གི་རྩིས་གཞི་འགྲོ་ས་གནས་ཤི་ལོང་གི་རྒྱལ་ས་ནང་ལོགས་ལ་ཡ་ལས་འགུལ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་རེད། ང་ཚོ་ད་ད་རེས་དེ་ལ་ཡ་བདུན་ཚིགས་དྲུག་པ་ལ་ཡ་ཨ་ནི་དེ་ལ་ཡ་ཨ་ནི་རྒྱ་མི་གི་ཁྲིམས་འཆར་ཞིག་ཡོད་ར། ད་Chinese Ethnic Unity and Progress Law ཞེས་ར། འོ་འདི་ལ་ཡ་ཨ་ནི་ང་ཚོ་མཐའ་གཅིག་ཏུ་ཡ་ངོ་རྒོལ་ཡོད། ཨ་ནི་བོད་ལ་ཡ་ཨ་ནི་རང་དབང་དགོས་ཡོད། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ར། ད་ག་རང་གི་དམིགས་བསལ་དེ་འདྲ་འགྲོ་བཞིན་རེད། ད་དེ་ལྟ་དེང་སང་དུས་ཚོད་ནང་ལ་ད་ང་རང་ཚོ་བོད་མི་ག་བ་ག་ས་ཚགས་པར་ལས་འགུལ་རབ་ཏུ་འགྲོ་ཡག་པོ་སྤེལ་གནང་གི་འདུག་ང་ཚོ། རེད་རེད། ཨ་ནི་དམིགས་བསལ་གྱི་ང་རང་ཚོ་བོད་པ་ཚོ་ཅིག་གསུང་ཡ་དེ་འདྲ་ག་རེ་ཡོད་ན་ད། དམིགས་བསལ་གྱི་སྤྱིར་བཏང་ནས་ད་ཐུགས་རྗེ་ཆེ་ཞུ་དགོས་དེ་འདྲ་ད་གལ་མི་འདུག་དེ་སྤྱིར་བཏང་ནས་སོ་སོ་གི་ལས་འགན་རེད་བ། སོ་སོ་གི་ད་སོ་སོ་ལུང་པ་མེད་མཁན་ཅིག་རེད་བ། ཨ་ནི་ལུང་པ་མེད་པའི་གི་ཚོར་བ་དེ་ཨ་ནི་མི་ཚང་མ་ཧ་གོ་གི་རེད་བ། དེ་ནས་མི་སོ་སོ་ལོ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གི་མེ་སེ་ཇི་དེ་དཔེ་མ་སྲིད་ཤུགས་ཆེན་པོ་རེད་བ། དམིགས་བསལ་གྱི་ད་རེས་ངས་དེ་གཞོན་སྐྱེས་ཚོ་ལ་ཡ་རེད་བ། ཁྱེད་རང་ཚོ་དངོས་གནས་ཚང་མ་ཧ་རུ་བ་རུ་ར་སོ་སོ་གང་ཐུབ་ཐུབ་ཨ་ནི་ཡུ་ནི་ཊི་བྱས་དེ་བྱས་རེད་བ། ལུང་པ་ཐོན་ས་ལ་ཡ་འཐབ་རྩོད་ག་བ་ཡིན་ནའི་རེད་བ། ཚོགས་པ་སུ་ཡིན་ན་མ་ལྟ་བ་བྱས་རེད་བ། ཚང་མ་ཧ་རུ་བ་རུ་བྱས་བྱས་ཨ་ནི་སོ་སོའི་ལུང་པའི་དོན་དག་འཐབ་རྩོད་ལ་ཡ་དཔེ་ཤུགས་རྒྱག་ཡ་གི་དུས་ཚོད་ཅིག་རེད་བསམ་གྱི་འདུག་ལགས་སོ་ཐུགས་རྗེ་གནང་། ད་འདི་ང་རང་ཤི་ལོང་ལས་འགུལ་གཉིས་པ་དེ་ཆགས་ཀྱི་ཡོད་རེད་བ། ལགས་འོང་ལགས། མ་འོངས་པ་ནས་ཡང་འཆར་གཞི་དེ་ནས་ཡོད་ན། ད་ད་ལྟ་འདི་སྐབས་དང་དུས་བབ་ལྟ་གི་ལྟ་གི་བྱས་པ་ཡིན་ནའི་ང་ཚོ་གི་ད་ལྟ་དེ་ལ་ཡ་ཀན་ཊི་ནིའུ་ད་ལྟ་མུ་མཐུད་ནས་ཡ་བདུད་རྩི་ཟིན་མེད་དང་ལོ་མཆོད་དང་དེ་ཚོ་ཆ་ཚང་དེ་གནང་བསྡད་ཀྱི་ཡོད་རེད་བ། དེ་ནས་ཡང་ད་ལྟ་དམིགས་བསལ་གྱི་ཡང་དེ་ལ་སྤྱི་བཏང་གི་ད་ལྟ་ཞག་49ཉིན་མོ་དེ་ལ་ཡང་བོད་རྒྱའི་མི་མང་དེ་ནས་ཡང་ཀལ་ཀ་ཏ་འགྲོ་མཁན་ཡོད་སྲིད་ཀྱི་རེད། ལགས་སོ། ང་ཚོ་དེ་ནས། ལགས་སོ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ཁོང་རྣམ་པ་ང་ཚོ་ད་པམ་ལེ་བཀྲམ་གྱི་པམ་ལེ་བཀྲམ་གྱི་ཞིག་རོ། ཙ་ཕ་རེད། བློ་འདོན་ཕ་ཡིན། རེད། ཁྱོད་བློ་འདོན་རེད་ལ་རེད་ལ། རྒྱ་ལོ་ལ་ནི་ཕ་ཡིན། བློ་འདོན་ཕ་ན་ང་ཡི་ཕ་ཡིན། ཨོ་ཨོ། བདེ་སྐྱིད། པེམ་པེ་ཏོ་བཀྲམ་ཡ་བྱུང་སོང་། ང་ལ་ག་ཅིག་ང་ལ་སྤྲད་རྒྱུ་དེ་རྫོགས་སོང་། ད་ཡང་འདི་ར། ག་ཚོད་བཟོས་ཡོད་སང་གི་ལ་མོ། ལྷ་མོ། ག་ཚོད་བཟོས་ཡོད་ལ། ངས་བཟོས་པ་དང་མི་ཌི་ཡ་གིས་བཟོས། མི་ཌི་ཡ། ཨ་ལེ་ལེ་ལེ། 2000་བཟོས་ཡོད་ཟེར་བ། ངས་ད་གིན་ཕར་ལངས་ཡིན་པ་རི་ལན་བཟོས་ས་ལ། རོས་རོས། ཁ་སང་ང་ཚོ་ག་ཚོད་བཟོས་རེད། ཁ་སང་ 500། 200་བཟོས་ལྷག་ཡོད་ཀྱི་རེད། 200། ཡག་པོ་བཀྲམ་ཤག་ཤེམ་ཤེམ། རྒན་དང་ང་རང་ཚོ་གི་དཔའ་བོ་དམ་པ་བློ་དགའ་ལགས་ཡོད་ར། ཕ་ཡུལ་གཅིག་པ་རེད་བ་ལ། རེད། ངོ་ཤེས་ཀྱི་རེད་བ། ངོ་ཤེས། དཔེ་ད་དགོན་པ་དང་གང་ག་གཅིག་པ་རེད། འདི་ནས་གྲྭ་སོང་དང་མ་ཞུགས་ཁོང་ཚན་གཅིག་པ། ཕ་ཡུལ་ནས་གི་དཔེ་དང་ལུང་པ་དང་གང་ག་གཅིག་པ་རེད། རེད་བ་ལ། གྲོང་པ་དེ་ཡག་ཙི་མ་ཙི་རེད། ཨོ་ལགས་སོ། ད་ན་ངས་ལྷུན་གྲུབ་ཟེར་དེ་ཡིན། ཁ་སང་སྔོན་མ་ལ་ཉེས་པ་བྱེད་དེ་ངས་ཡ། ལགས་ལགས། ཁོ་དང་དཔེ་དང་གྲོང་པ་གཅིག་པ་རེད། ཨོ་ལགས་སོ། རེད། ཆུང་ཆུང་གོང་ནས་རྩེད་མོ་རྩེ་ནས་མང་པོ་འགྲོ་ས་ཉེ་དེ་རེད། རེད། ཁོ་ཚོ་དཔེ་མི་སྣང་ཞིག་པོ་ཡོད་ཆུང་ཆུང་གོང་ནས། ལགས་སོ་ལགས་སོ། དཔེ་མི་གྲངས་ཐུ་ཚ་བོ་འདྲ་བོ་ཞིག་དཔེ་མི་སེམས་ནང་སྐྱིད་པོ་རེད་ལ་ལགས། དེ་ནས་ཁ་ལག་དེ་ཟ་ཡ་ལ་ཆུང་ཆུང་གོང་ནས་དཔེ་དགའ་བོ་ཞིག་ཡོད། ལགས་སོ་ལགས་སོ། དགའ་ལྡན་ལྔ་མཆོད་དེ་ཚོ་ཡོད་ན་ཁོ་རང་ཤ་ཐུག་པ་འདྲ་བོ་དེ་འདྲ་སྐྱེས། ང་ཚོ་མཐོང་ཁ་འགྲོ་ཞེ་པོ་ཅིག་རེད། ལགས་སོ། དཔེ་ཤ་དེ་ཚོ་དཔེ་མང་པོ་ཞེ་པོ་དེ་འདྲ་བལྟས་ཏེ་དཔེ་བཟོ་དེ་མཐོང་བསྡད་བསྡད་རེད་ད་ཁོ། ལགས་སོ། དངོས་གནས་རེད། ད་སྙིང་རྗེ། དེ་ནས་མིའི་སེམས་ཁམས་ཁོ་རང་དཔེ་གུ་ཡངས་པོ་འདྲ་བོ་ཞིག་མི་སུ་ཐུག་ན་དཔེ་སྐད་ཆ་བཤད་ཧ་ཝི་ཟེར་འགྲོ། དེ་ནས་རྒྱ་གར་རི་ལི་ནས་དེ་ནས་འགྲོ་ན་ཁོ་རྒྱ་གར་སྐད་ཡག་པོ་ཤེས་རེད། ཁོ་སྐད་རིགས་ཡག་པོ་ཤེས་མཁན་རེད་ད། ང་ཚོ་ལས་འགུལ་འགོ་ཚུགས་ཡ་ཡིན། རྒྱ་གར་ལ་ཁ་བརྡ་བྱས་རྒྱ་གར་ལོ་རྒྱུས་དང་གི་ཏེ་ཏེ་ཤེས་ཁ་བྱས་རེད། ལགས་སོ། ད་ཐོག་མ་དེ་ལ་ཡང་ང་རང་ཚོ་དགོན་པའི་དགེ་འདུན་པ་ཚང་མ་སྡིངས་ཆ་སྒང་ལ་ཕེབས་རོགས་གནང་། དེ་ནས་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཕེབས་རོགས་གནང་། དེ་ནས་སྤྱི་ཟུར་རྣམ་པ་གཉིས་ཕེབས་རོགས་གནང་། ལས་རིམ་དང་པོ། ཤི་ལོང་གནས་སྡོད་སེར་སྐྱ་མི་མང་ཡོངས་པུ་ལིས་བ་ཛར་ཁྲོམ་གཞུང་དུ་འདུ་འཛོམས་གནང་རྒྱུ། དེ་ང་རང་ཚང་མ་དེ་འདུ་འཛོམས་གནང་གྲུབ་པ་སོང་ཙང་དེ་གྲུབ་ཚར་བ་བྱས་ཞེས་པ། ཆུ་ཚོད་5་པའི་ཐོག་ཤི་ལོང་དགའ་ལྡན་ཆོས་གླིང་དགོན་པའི་མཁན་རིན་པོ་ཆེ་དགེ་བཤེས་ལྷ་རམས་པ་བློ་བཟང་ཚེ་རིང་ལགས་ནས་སྣང་གསལ་མར་མེ་ཞལ་ཁ་ཕྱེ་གནང་རྒྱུ། རང་གཞུང་ས་གནས་འགོ་འཛིན་ནས་སྣང་གསལ་མར་མེ་ཞལ་ཁ་ཕྱེ་གནང་རྒྱུ། I would like to request our welfare officer to light up the butter lamp. མཛད་རིམ་གསུམ་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། བོད་ལྗོངས་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྲིད་ཞི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་རྣམ་པ། བསྟན་འགྲོའི་ནོར་འཛིན་རྒྱལ་བྱེད་སྐྱོང་བའི་མགོན། ཕྲིན་ལས་ཀྱི་རོ་མཚོ་རྒྱལ་རྡོ་རྗེ་ཁམས་སུ་བརྟན་ནས། མཆོག་འགྲོ་བའི་སྲིད། ངག་ཆོས་མིན་པའི་ བཙན་རྒྱལ་ལོ། ཨུ་ཅ་ལ་ཅ་ལ་ཏི་ཏ་རང་ག། ཏ་བ་ཤི་བ་ན་མེ་ཇ་གེ། ཏ་བ་ཤི་བ་ཤི་ཤ་མ་གེ། ཐུགས་རྗེ་ཆེ་གནང་། མཛད་རིམ་བཞི་པ། བོད་བསྟན་སྲིད་མི་རིགས་ཆེད་དུ་རང་ལུས་མེ་མཆོད་གནང་མཁན་རྒྱལ་གཅེས་དཔའ་བོ་དམ་པ་བློ་དགའ་རང་བཙན་ལགས་གཙོས་པའི་འདས་གསོན་དཔའ་བོ་དཔའ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ངག་བཅད་སྐར་མ་1་ཞུ་རྒྱུ། འགོ་འཛུགས། ཐུགས་རྗེ་ཆེ་གནང་། དེ་ནས་ང་རང་ཚོ་མཛད་རིམ་ལྔ་པ། ད་མཛད་རིམ་ལྔ་པ་ང་རང་ཚོའི་རང་གཞུང་ས་གནས་འགོ་འཛིན་ནས་བོད་སྐད་ཐོག་གསུང་བཤད་གནང་རྒྱུ། Now our welfare officer will address us in Tibetan. ཧེ་ལོ། དེ་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བདུན་ཚིགས་དྲུག་པ་ཆགས་བསྡད་ཡོད་རེད། ཡིན་དུས་ལས་སླ་པོ་རྩ་ནས་ཡོད་མ་རེད། ང་ཚོ་བཙན་བྱོལ་ལ་སླེབས་པ་ནས་བཟུང་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ཚང་མས་དངོས་ཤུགས་བརྒྱུད་གསུམ་ནས་དཀའ་ལས་ཧང་སང་ཡས་བརྒྱབ་ཡོད་རེད་དེ། ཁ་གཏད་རྒྱ་ནག་དམར་ཤོག་སྟོབས་ཤུགས་ཆེ་དྲགས་པ་སོང་། བོད་ཀྱི་བདེན་མཐའ་ད་བར་དུ་གསལ་མ་ཐུབ་ནས་ལོ་ངོ་67་ཕྱིན་ཚར་རེད། མ་འོངས་ང་ཚོ་བཙན་བྱོལ་ལ་དུས་ཡུན་རིང་པོ་གནས་ནས་འཐབ་རྩོད་བྱེད་དགོས་པའི་གནས་སྟངས་ཆགས་ན། ང་ཚོའི་འཐབ་རྩོད་མུ་མཐུད་རྒྱུན་སྐྱོང་ཡོང་བ་ལ་གཞོན་སྐྱེས་ཚོ་གི་འགན་ཤུགས་ཆེ་རུ་བཞེས་དགོས་ཡ་གི་དུས་ཚོད་སླེབས་ཡོད་རེད། ལྷག་པར་དུ་མི་རིགས་གསར་པ་བུ་ཕྲུག་ཚོ་ལ་བོད་ཀྱི་ངོ་བོ་དང་། སྐད་ཡིག་ཆོས་དང་རིག་གཞུང་། ད་ག་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་རྒྱལ་ཁབ་རྒྱ་ནག་དམར་གཞུང་གིས་བཙན་འཕྲོག་བྱས་ནས་བོད་མི་ཡོངས་ལ་གདུག་རྩུབ་མནར་གཅོད་ཚད་ལས་བརྒལ་བ་བཏང་ཡོད་པ་ཡོངས་རྫོགས་མི་རབས་གསར་པ་བུ་ཕྲུག་ཚོ་ལ་ཕ་མ་སོ་སོའི་འགན་བཞེས་བྱས་ནས་དུས་རྟག་ཏུ་ངོ་སྤྲོད་བྱེད་ཡ་འདི་དུས་ལ་བབས་ཤག་གསར་པ་གཞོན་སྐྱེས་ཚོ་ལ་བོད་མི་རིགས་ཀྱི་ངོ་བོ། སྐད་ཡིག་ཆོས་དང་རིག་གཞུང་བསླབ་ཡས་འདི་གལ་ཆེན་པོ་ཙམ་དུ་མ་ཟད། མི་རིགས་གསར་པ་གཞོན་སྐྱེས་ཚོ་བོད་མིའི་འདུ་འཛོམས་བྱེད་ས་དུས་ཆེན་ཁག་རེད། ད་ག་ནང་བཞིན་མཛད་སྒོ་ཁག་དེ་རིང་ལྟ་བུ་ལས་འགུལ་སྤེལ་ས་ལ་མཉམ་དུ་ཁྲིད་ཡས་འདི་འཐབ་རྩོད་ཀྱི་བརྒྱུད་རིམ་ཐོག་ཧ་ཅང་གནད་འགག་ཆགས་ཀྱི་འདུག་འདི་བྱས་པ་ཡིན་ན་མི་རིགས་གསར་པ་གཞོན་སྐྱེས་ཚོ་བོད་ཀྱི་འཐབ་རྩོད་ལ་རང་བཞིན་གྱི་དོ་སྣང་སླེབས་ཡས་དང་། ད་ག་ནང་བཞིན་བོད་ཀྱི་འཐབ་རྩོད་ལ་སེམས་འགུལ་ཐེབས་བྱས་མ་འོངས་འཐབ་རྩོད་ཀྱི་འགན་བཞེས་མཁན་ཆགས་ཀྱི་རེད། བོད་ཀྱི་འཐབ་རྩོད་ཆེད་དུ་སོ་སོའི་དཔག་ཚོད་ཀྱི་ནུས་པ་བཏོན་ཡས་དང་། འགན་འཁུར་བཞེས་རོགས་འབོད་སྐུལ་ཞུ་ཡས་ཡིན། བྱས་ང་ཚོའི་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མེད་པ་བཟོ་ཡས་ལ་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་ཡིན་དུས། ང་ཚོ་ཚང་མ་སྤྱང་གྲུང་བྱེད་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཞུ་ཡ་ཡིན། སེམས་ཤུགས་ཡང་ནམ་ཡང་མ་ཆག་རོགས་གནང་། མཐའ་དོན་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ས་གནས་འགོ་འཛིན་མཆོག་བཀའ་དྲིན་ཆེ། Thank you very much, our welfare officer, for giving a very inspiring speech to our community members. So now I would like to request our ex-member of parliament, Mrs. Yangchen Dolkar la, to come forward to the stage and speak few words with today's related program. བྱས་ཙང་ང་ཚོ་སྤྱི་ཟུར་དབྱངས་ཅན་སྒྲོལ་དཀར་ལགས་ལ་ཨ་ནི་དབྱིན་སྐད་ཐོག་ལ་མར་དེ་རིང་གི་ད་མཛད་རིམ་དང་འབྲེལ་བའི་གཏམ་བཤད་གནང་ཡིན། ང་ཚོ་དབུ་སྐྲ་ཕར་གནང་མཁན་མི་གསུམ་དེ་ཕེབས་རོགས་གནང་། ཨ་ནི་ད་ཐོག་མ་དེ་ལ་ཕར་ནས་ཚུར་འགོ་བཙུགས་ཀྱི་ཡིན། བློ་བཟང་ལགས་བྱས། ཨ་ནི་སྐྱིད་པ་གི་པཱ་ལགས་བྱས། ཨ་ནི་ཨ་ཅག་ཚེ་ལྷ་མོ་ལགས་བྱས། མི་གསུམ་གསུམ་གསུམ་བྱས་བྱས་འགོ་བཙུགས་ཡིན། ཨ་ནི་འདི་བྱས་ཙང་ཨ་ནི་དབྱངས་ཅན་ལགས་ཀྱིས་སི་པིཆ་གཏམ་དང་གནང་གི་གནང་གི་འདུག་ཞུ་བ་གནང་གི། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོ་གི་ལས་འགུལ་སྐོར་ལ་དེ་ཞུ་ཡིན། བཀྲ་ཤིས་བདེ་ལེགས། Friends and ladies and gentlemen, I, on behalf of Shillong community, would like to inform you all that we are here in solemn remembrance of Pawo Lobga Rangzen, a martyr whose final act of protest, that is self-immolation, has once again compelled the world to confront the realities of the Tibetan people. Here, our Shillong Tibetan people have voluntarily offered to shave their heads to pay a homage to our Pawo Lobga Rangzen, who has self-immolated, so to remember him, to tell the world that Tibetan situation is very bad. We are here to honor and pay our homage to Pawo Lobga Rangzen, to remember a fellow Tibetan, a fellow human being, and to reflect on the profound questions that his final protest sought to raise before the international community. Remember many other Tibetans who have lost their lives in this struggle. We honor them with dignity and reaffirm our commitment towards peaceful dialogue, truth, and non-violent advocacy. Some may culture, language, and religion continue to flourish. This generosity reflects India's civilizational values of compassion, pluralism, and freedom of belief. However, Tibet's importance extends far beyond history and culture. The Brahmaputra is a lifeline of Arunachal Pradesh and Assam. It nourishes farms, sustains fisheries, and supports biodiversity and shapes the livelihood of the millions of people before flowing to Bangladesh. Any significant alteration to the ecology or hydrology of the river's upper reaches can have devastating effects towards the lower catchment areas. So these issues require continued scientific study, transparency, and dialogues among all the riparian nations. Therefore, we say Tibet matters. It's not only merely a slogan. Tibet matters because it is the source of Asia's rivers. Tibet matters because it influences the climate of our Himalayas. Tibet heritage. And Tibet matters because the peace and stability on the Tibetan plateau have implications on the security, environment, and the future of the entire region, including Northeast India. Friends, our purpose today is not to sow hatred or division. Our purpose is to encourage informed discussion, to remember those who sacrificed their lives for Tibet, and to call upon action that the world should not forget Tibet. Free Tibet! སྤྱི་ཟུར་དབྱངས་ཅན་ལགས་ཐུགས་རྗེ་ཆེ་གནང་། Thank you very much, our དབྱངས་ཅན་སྒྲོལ་དཀར་ལགས, ex-Tibetan Member of Parliament, for giving us a very inspiring speech related with today's event. So now I would like to request our former Member of Parliament, Tshering Dolma ལགས, come up to stage and kindly address the faculty, media. Kindly address all members in Hindi. ད་ང་ཚོའི་སྤྱི་ཟུར་ཚེ་རིང་སྒྲོལ་མ་ལགས་ནས་ཨ་ནི་ཧིན་དི་གི་སྐད་ཡིག་ནས་ཨ་ནི་གཏམ་བཤད་གནང་ཡ་རེད། བྱས་ཙང་རྣམ་པ་ཚོས་གསན་རོགས་གནང་། नमस्कार। यहाँ उपस्थित सभी सम्मानित नागरिकों, हमारे भाई बहनों और हमारे साथ इस महत्वपूर्ण कार्यक्रम में खड़े सभी समर्थकों को मेरा सादर प्रणाम। आज हम यहाँ केवल एक कार्यक्रम के लिए एकत्रित नहीं हुए हैं। हमारे एक भाई लोपका रंगजिन, जो अमेरिका में रहते हैं, उन्होंने United nation headquarter New York के ठीक सामने अपने आप को आत्मदाह कर दिया, सेल्फ इमोलेशन। आश्चर्यजनक की बात यह है कि जिस देश को America is another name for opportunity, America अवसर का दूसरा नाम है कहा जाता है, तो फिर लोपका रंगजिन जी ने अत्यंत पीड़ादायक कदम किस लिए उठाया? ये सवाल आपके मन में आ सकते हैं। ये नहीं कि उनके पास खाने के लिए कुछ नहीं था, ना उनके पास रहने के लिए घर था। उन्होंने जो भी किया, सब कुछ था उनके पास। जो नहीं था उनके पास, वो था स्वतंत्र। तिब्बत की आजादी, तिब्बत में हो रहा अत्याचार, तिब्बत की संस्कृति, धर्म, भाषा पर चीनी सरकार की गंदी नीति, जो अब एक कानून में दर्ज कर रहे हैं, वो इसलिए हुआ और तब शुरुआत हुआ जब हमने आजादी खो दी थी। इसीलिए आज से हम सभी ऊपर तिब्बती सरकार से लेके हम किसी भी इंसान के जान जाने का समर्थन नहीं करते, लेकिन हमें ये समझना होगा कि आखिर ऐसी स्थिति क्यों आई है। हमारी आवाज दिल्ली तक पहुंचनी चाहिए, हमारी आवाज भारत के सरकार तक पहुंचनी चाहिए, हमारी आवाज अभी सितंबर 12 से 13 तारीख को ब्रिक्स समिट में भी पहुंचनी चाहिए। शांत है लेकिन कमजोर नहीं। हमारा संघर्ष शांतिपूर्ण है लेकिन हमारी सोच में मजबूत है। हमारे पास धन दौलत नहीं है, पर हमारे पास परम पूज्य दलाई लामा जी है। और हमारे पास जो है, जो चीनी में नहीं है, वो है हमारे पास सत्य है। और इसी के साथ मैं अपना भाषण समाप्त करती हूँ। जय भारत, जय तिब्बत, जय लोपका रंगजिन। Request Madam Sangmula to come forward to stage and give a short speech on recent Chinese minority ethnic laws in English. Sangmula གིས་ཨ་ནི་ང་རང་ཚོ་ད་ལྟ་འདི་ཁྲིམས་འཆར་འདི་སྐོར་ལ་དབྱིན་ཡིག་ཐོག་ནས་ཁོ་རང་གིས་བཀའ་མོལ་གནང་གི་རེད། ཁོ་རང་ཁ་སང་ང་རང་ཚོ་གོ་ཧ་ཊི་གསར་འགོད་གསལ་བསྒྲགས་སྐབས་ལ་ཁོ་རང་གིས་དེ་རང་ཐོག་ལ་བཀའ་མོལ་གནང་གི་རེད། ཟངས་མོ་ལགས་ཕེབས་ན་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡིན་ཚང་མ་ལ། Thank you to the organizer for getting us all together and for all of us for making it here. It's very important that we are here together. Today is very important because it marks the 40th day of passing of Pawo Lobga Rangzen, who protested against the Chinese occupation by self-immolating himself outside the United Nations headquarters in New York City. It's important for us to remember that the primary cause to the Chinese Mandarin language has been implemented in all the schools across three provinces of Tibet for about a decade. What this law does is it legalizes human rights abuses and it makes it mandatory not just in the foundational education, primary education level, but also in higher studies and university level, and also in administration. Let us now dwell a little bit on Article 46, which seeks to sinicize all religions, quote unquote, China calls it all national religions, referring to Tibetan Buddhism, Islam, and Christianity that is practiced by the persecuted minoritized groups. And it seeks to, it requires, it mandates that all the religious community adheres to the direction of the Chinese Communist Party and adjust themselves and, you know, adjust in such a way that including the canons and the scriptures. མཆོག་གིས་ང་ཚོ་ལ་གསོལ་རས་དེ་འདྲ་ཡག་པོ་ཞིག་གནང་ཡོད་རེད། དམངས་གཙོ་ལབ་ནས། འདི་དམངས་གཙོ་འདི་ཡང་ང་ཚོ་གི་མ་འོངས་པའི་མི་རིགས་དར་ཁྱབ་འགྲོ་ཡ་ཆེད་དུ་རེད་མ་གཏོགས། གཅིག་གིས་གཅིག་ལ་ཁ་ར་བཏང་། བོད་པ་ནང་ཁུལ་འཆམ་པོ་མ་བྱེད་དེ་འདྲ་རྩ་བ་ཉིད་ནས་མ་རེད་ར། ཨ་ནི་ད་བཙན་བྱོལ་ནང་ལ་ཡོད་པའི་བོད་པ་འདི་ཚོ་ག་རེ་བྱེད་དགོས་རེད་ལབ་ན། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ། རྡོག་རྩ་གཅིག་སྒྲིལ་གྱི་ངང་ནས་འཆམ་མཐུན་དེ་གས་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་སོ་སོ་སོ་ལ་དྲི་བ་དྲིས་ད་ར། ང་ཚོ་རྒྱ་མི་ལ་ཁ་གཏད་བཅག་གི་ཡིན་པས། དེ་ག་འདྲས་བཅག་གི་ཡིན་པས། བོད་པ་ནང་ཁུལ་ཁོ་རང་འཆམ་པོ་མེད་ན་ང་ཚོ་ག་འདྲས་བཅག་ཡིན་པས། བྱས་ཙང་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡིན། ཁོང་གི་གཞས་ཆེན་གཉིས་པ་འདི་ཆགས་ཏེ། दिन हो, छठा हप्ता हो, उहाँले आत्मदाह गर्नुभएको। त्यही दुःखदको लागि यो सेरेमनी भइरहेछ यहाँ। अरू के भन्ने अब, सबैले सपोर्ट गरिदिनुहोस्। धन्यवाद। བོད་རྒྱལ་ལོ། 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 Free Tibet! Free Tibet! Free Tibet! Minority law. ང་ཚོ་རྒྱ་མི་གི་ཁྲིམས་འཆར་འདི་ལ་ངོས་ལེན་མེད། We condemn the Chinese ethnic minority law. ད་རེས་ལ་ཡོད་ན། རྒྱ་མིའི་ཁྲིམས་འཆར་ལ་ངོས་ལེན་མེད། རྒྱ་མིའི་ཁྲིམས་འཆར་ལ་ངོས་ལེན་མེད། བོད་ཀྱི་བདག་པོ་བོད་མི་ཡིན། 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 བོད་རང་བཙན་གཙང་མ་ཡིན། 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 རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོར་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོར་བརྟན་པར་ཤོག Long live! Long live Indo-Tibetan friendship! Long live Indo-Tibetan friendship! Friendship! Lobga Rangzen died for freedom. Lobga Rangzen died for free Tibet. UNO, UNO. We want justice. We want justice. Wake up, wake up. UNO. Wake up, wake up. UNO. Okay, ད་དེ་འདྲ་ཡིན་ན་ད་དེ་བྱས་བྱས་ད་འདུག་ཚོགས་སོང་། ད་ང་ཚོ་ཡར་བཞེངས་བཞེངས་བ་ལ་མི་མང་ལམ་ལུགས་འདོན་ཡིན་ད་ལོ། མི་མང་ཚང་མ་ཡར་བཞེངས་ནས་བཞུགས་རོགས་གནང་རོགས། ཨ་ནི། དང་པོ་དེ་ལ་ང་ཚོ། དོན་ཚན་མེད་ལ་མིན་ད་ལོ། མེ་མ་བཏང་མེ་མ་བཏང་། འཚེ་མེད་ཡིན་དུས། འཚེ་མེད་ཡིན་དུས། ད་ང་ཚོ་མཛད་རིམ་གྱི་མཐའ་མ་དེ་ལ་སླེབས་སོང་། ཨ་ནི་མཛད་རིམ་མཐའ་མ་དེ་ལ་ཤི་ལོང་བོད་མིའི་དྭང་བླངས་ལས་འགུལ་ཚོགས་ཆུང་གི་དྲུང་ཆེ་ནས་མཇུག་བསྡོམས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ་ཞེས་ཞུ་བ། ཨ་ནི་ཐོག་མ་དེ་ལ་མི་མང་ཚང་མ་ལ་ད་ང་དེ་རིང་དེ་མི་ཚང་མ་འདུག་བྱས་བྱས་གལ་ཆེ་དོན་ཆེན་ཅིག་བརྩིས་བྱས་ཨ་ནི་འདིར་ཕེབས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ང་ཚོ་ཤི་ལོང་གི་མི་འདི་གས་འདི། ད་ཁ་སང་ངས་དུམ་བུ་གཅིག་ངས་འདི་ང་ཚོ་ཚོགས་ཆུང་གི་མི་དེ་འདྲ་ལ་བཏང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2014་ལ་འདིར་ཆིབས་བསྒྱུར་གནང་དུས་ཙམ་པ་ལ་ང་ཚོ་མི་མང་ལ་བཀའ་སློབ་གནང་རྒྱུ་དེ་གི་དུམ་བུ་དེའི་ནང་ལོགས་ལ་སྐར་མ་6་དེའི་ནང་ལ་གཟིགས་པ་ཡིན་ན། ཨ་ནི་སྐུ་མདུན་གྱིས་ཤི་ལོང་གི་མི་ལ་ཡ་ང་ཚོ་དང་མ་སོང་ན་དེ་དུས་ག་རེ་བཀའ་སློབ་གནང་འདུག་ཤི་ལོང་མི་དེ་ཁྱེད་རང་ཚོ་གཞིས་ཆགས་མ་རེད། ཁ་ཐོར་རེད། ཁྱེད་རང་ཚོ་ས་ཆ་འདི་འདྲས་ཅིག་ནང་ལོགས་ལ་ཡ་ཨ་ནི་དཔེ་དེ་སོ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 ་འཚོ་བ་གི་ལམ་ཁ་འདྲ་བོ་ཅིག་འཚོལ། དེ་གི་ཞར་དང་ཞོར་ལ་བོད་མི་གི་ང་རང་ཚོ་ད་སྤྱི་བཏང་སྒྲིག་འཛུགས་ཀྱི་ད་ཡན་ལག་མང་པོ་ཅིག་དེ་ལ་སོ་སོ་གི་དེ་ལ་ཤི་ལོང་ལ་ཡོད་པ་ནང་བཞིན་ཅིག་གི་ཨ་ནི་གཉན་འཕྲང་གི་དུས་ཚོད་འདི་ལ་ཁྱེད་རང་ཚོ་གི་བོད་སྤྱི་པའི་གི་དོན་དག་ལ་ལས་ཀ་ད་དཔེ་ཁྱེད་རང་ཚོ་གི་ནུས་པ་མཉམ་སྤུངས་ཀྱི་ལས་ཀ་སྤེལ་བ་འདི་ལ་ཡ་ངས་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་སྐུ་མདུན་གྱི་འདི་ངས་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་གི་འདི་དུམ་བུ་འདི་ནང་ལོགས་འདུག་ཁ་སང་དུམ་བུ་འདི་ནང་ལོགས་ལ་ཤི་ལོང་མི་མང་གི་དེ་འདྲ་འདི་ཤི་ལོང་ལ་ཕེབས་པའི་སྐབས་ལ་བཀའ་སློབ་གནང་རྒྱུ་འདི་ནང་ལོགས་ལ། བྱས་ཙང་འདི་ནང་བཞིན་ང་ཚོ་ཤི་ལོང་མི་འདི་ག་རེ་རེད་ཤག་ལབ་ན། ད་རེས་ད་ཉི་མ་འགའ་ཤས་ཤིག་འདིའི་ནང་ལོགས་ལ་ང་ཚོ་ལས་འགུལ་སྤེལ་བའི་གི་བརྒྱུད་རིམ་འདིའི་ནང་ལ་ལྟ་དུས་ཙམ་པ་ཏན་ཏན་ང་ཚོ་མི་འབོར་གྱི་ཆ་ནས་ཉུང་ཉུང་ཞེ་པོ་ཆགས་ཡོད། སྔོན་མ་བསྐལ་པ་བཟང་ཡ་གཅིག་གི་སྐབས་ལ་མི་400་ཐེམ་པ་450་དང་430 40་དེ་པ་རེད་ཤག་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་དེ་བ་ལ། ད་ད་ལྟའི་ཆ་ལ་ང་ཚོ་ཐེམ་པ་70་འགའ་ཤས་ཤིག་མ་ཤི་མི་འདུག་དེ་ཡས་དཔེ་དེ་ལའི་མི་དགོས་དེ་ཡིན་ནའི་ང་ཚོ་སེམས་ཤུགས་ཆག་ཡོང་མི་འདུག་ང་ཚོ་ས་གནས་དེ་འདྲའི་བཟོ་འདྲ་པོ་གཅིག་ལ་ང་ཚོས་ལས་འགུལ་ཅིག་སྤེལ་ཡོང་དུས་ཙམ་པ་ང་ཚོ་ཚང་མ་གི་ནུས་པ་མཉམ་དུ་སྤུངས་ཚུགས་ན། མི་ཚང་མ་གི་ནུས་པ་འདི་མཉམ་དུ་སྤུངས་པ་ཡིན་ན་ང་ཚོས་ལས་འགུལ་དེ་འདྲས་སྤེལ་ཐུབ་ཀྱི་འདུག་ང་ཚོས་གོ་ཝ་ཊི་ལ་ཕྱིན་ནས་ང་ཚོའི་བྱང་ཤར་གྱི་ཚབ་བྱས་བྱས་འདི་ག་དེ་གཟིགས་དང་། ང་ཚོའི་ལས་འགུལ་གྱི་ཚད་གཞི་ཞིག་ཡོད་རེད་པ། དངོས་གནས་དྲང་གནས་ང་ཚོའི་ཚད་དང་ལྡན་པ། ཚད་མཐོ་པོ། ང་ཚོའི་དཔེ་དེ་སུ་ལ་བསྡུར་བ་ཡིན་ན་ང་ཚོ་མ་ཆག་པའི་རྒྱུན་ནས་མི་འདུག་ང་ཚོ་ཕོ་གསར་དེ་ཚོ་དང་མོ་གསར་དེ་ཚོ་ནང་ལོགས་ལ་སེམས་ཤུགས་འཁྱེར་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ན་བྱེད་ཐུབ་མཁན་རྐྱང་རྐྱང་ཅིག་བསྡད་འདུག་ད་ལྟ་ང་ཚོ་ཤི་ལོང་ནང་ལོགས་ལ་མི་ཕུན་སུམ་ཚོགས་པོ་ཞེ་པོ་འདུག་ཤེས་ཡོན་གྱི་ཆ་ནས་ཕུན་སུམ་ཚོགས་པོ་འདུག་ད་ནང་བཞིན་རྣམ་དཔྱོད་ཀྱི་ཆ་ནས་ཕུན་སུམ་ཚོགས་པོ་འདུག་སེམས་ཤུགས་ཀྱི་ཆ་ནས་དཔེ་ད་ཧ་ལས་དགོས་ཡ་རེད་ཤག་ཡག་ཤོས་གཅིག་ལ་ང་ཚོ་ལ་ཆོལ་ཁ་དང་ད་ལྟ་འདི་ང་ཚོ་ཆོས་བརྒྱུད་དང་ཨ་ནི་དབུ་མ་དང་རང་བཙན་དང་ཨ་ནི་མདོ་སྟོད་དང་མདོ་སྨད་དབུས་གཙང་ཟེར་ཡ་དེ་འདྲས་ཀྱི་ང་ཚོ་ལ་ད་ལྟ་འདི་ན་ཚ་འདི་གི་ང་ཚོ་ལ་འཇུས་མི་འདུག་དཔའ་བོ་བློ་དགའ་རང་བཙན་གྱི་ཁ་ཆེམས་ཅིག་བཞག་ཡོད་རེད། ཁ་ཆེམས་འདིའི་ནང་ལོགས་ག་རེ་བཞག་ཡོད་རེད། རྣམ་པ་ཚོ་གཟིགས་གནང་དང་། དཔའ་བོ་བློ་དགའ་རང་བཙན་གྱིས་ང་རང་ཚོ་ཆོས་ཕྱོགས་ནས་ཤེས་ཀྱི་ཡོད་རེད། ད་ལུས་སེམས་གཉིས་ཟེར་ཡ་དེ། མི་དེ་གི་སྙིང་སྟོབས་ལ་ཅིག་གཟིགས་དང་། མི་དེ་གི་ཁོ་རང་གིས་ང་ཚོ་འདི་མ་སོང་ན། སྐུ་ལུས་མེ་མཆོད་ཕུལ་གར་འགྲོ་བའི་སྔོན་གྱི་ཉི་མ་གཉིས་གསུམ་ནས་ངས་འདུག་ལྟ་དུས་ཙམ་པ་ཁོ་རང་གི་སྲོག་དང་ལུས་གཉིས་དེ་ཁོ་རང་གིས་དབྱེ་བ་ཕྱེ་ཚར་བྱས། ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བའི་སྐབས་ལ་ཁོ་རང་ལྷོད་ལྷོད་ག་འདྲས་ཞིག་འདུག་ཤི་རྒྱུ་ལ་སྐྲག་སྣང་ཁྱོན་ནས་མི་འདུག་ཨ། ད་ག་ནང་བཞིན་ཁོ་རང་གི་རྒྱལ་དར་དེ་ག་འདྲས་བྱས་ནས་བཞག་སོང་། པར་པ་ཁོ་རང་རེད། ལས་འགུལ་སྤེལ་མཁན་ཁོ་རང་རེད། གཏམ་བཤད་བྱེད་མཁན་ཁོ་རང་རེད། མི་གཅིག་གིས་ལས་འགུལ་རླབས་ཆེན་པོ་དེ་འདྲས་ཅིག་སྤེལ་ནས་བོད་མི་ཡོད་དོ་ཅོག་རྡོག་རྩ་གཅིག་སྒྲིལ་བཟོས་སོང་། འཛམ་བུ་གླིང་ཚང་མ་ལ། དེ་ནང་བཞིན་ང་ཚོ་ཤི་ལོང་དེ་འདྲ་པོ་ཆ་བཞག་པ་ཡིན་ནའི་ང་ཚོས་ག་དུས་ཡིན་ནའི་བོད་པའི་གི་རྩ་དོན་བོད་པའི་གི་འཐབ་རྩོད་ཐོག་ལ་ང་ཚོ་གོམ་པ་མདུན་སྤོས་རེད་མ་གཏོགས་ང་ཚོ་གོམ་པ་རྒྱབ་ལ་ག་དུས་ལུས་ཡོད་མ་རེད། བྱས་ཙང་ངས་རྣམ་པ་ཚང་མ་དེ་རིང་སོ་སོ་གི་དུས་ཚོད་ཛ་དྲག་ཆེན་པོ་འདི་འདྲའི་ནང་ལོགས་ལ་ཉིན་རེ་གི་ཚོང་དང་ཨ་ནི་ཟ་ཁང་དང་ཚང་མ་ཨ་ནི་སོ་སོ་གི་འཚོ་བ་འདི་ཉི་མ་གཅིག་བློས་བཏང་བྱས་འདུག་ཅིག་ཕེབས་པ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་གཅིག་པོ་ཚད་ཀྱི་མ་རེད། བློ་དགའ་རང་བཙན་གྱིས་འདི་བསྡད་པ་ཁོ་རང་གི་རྣམ་ཤེས་ཀྱིས་འདི་ནས་མར་གཟིགས་བྱས་ང་ཚོ་ལ་ཐུགས་རྗེ་ཆེ་ཞེས་ལབ་ཀྱི་ཡོད་རེད། དེ་གཅིག་པོ་ཚད་ཀྱི་མ་རེད། བོད་ནང་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཙམ་གྱིས་རང་ལུས་མེར་སྲེག་ཕུལ་གནང་ཡོད་རེད། རང་ལུས་མེར་སྲེག་ཕུལ་དགོས་ཡ་འདི་གས་འདི་ཁོ་རང་ཚོ་ཚང་མས་ཀྱི་སུའི་དོན་དག་ལ་ཕུལ་གྱི་ཡོད་རེད། ང་རང་ཚོ་བོད་པ་འདི་གས་ཀྱི་དོན་དག་ལ་ཕུལ་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་རང་དབང་དགོས་འདུག་བྱས་ཙང་གནས་ཚུལ་འདི་འདྲའི་ཐོག་ལ་ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་བློ་དགའ་རང་བཙན་དང་གཙོས་པའི་ད་171་ཞེས་བཤད་ཀྱི་ཡོད་རེད། དྲང་པོ་ཐོག་ནས་ང་རང་ཚོ་དཔེར་ན། དང་པོ་འགོ་བཙུགས་ས་དེ་རྒྱ་གར་ནས་འགོ་བཙུགས་རེད། ཇན་ཏར་མན་ཏར་ནས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་འགོ་བཙུགས་པ་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་སྐུ་ལུས་མེར་སྲེག་ཕུལ་བའི་སྐབས་ལ། ངས་ཁ་སང་དེ་པ་འདུག་ཚགས་པར་འདི་འདྲ་འདི་འདྲ་ཏིས་བལྟས་པས། སྐྱབས་མགོན་རིན་པོ་ཆེ་སྨན་ཁང་རང་ལ་ཞབས་བཅགས་འདུག་བྱས་ཙང་ང་ཚོ་དེ་ཡོང་དགོས་ཡ་དེ་ང་ཚོའི་ལས་འགན་རེད་མ་རེད། བྱས་ཙང་དངོས་གནས་དྲང་གནས་དེ་རིང་དེ་ཨ་ནི་རྣམ་པ་ཚང་མ་གིས་དེ་ཧ་རུ་པ་རུ་བྱས་བྱས་ནུས་པ་མཉམ་སྤུངས་བྱས་བྱས་ང་ཚོ་ཚོགས་ཆུང་དང་ཨ་ནི་ང་ཚོ་དྲིལ་བསྒྲགས་ཚན་པ་ད་ག་ནང་བཞིན་ང་ཚོ་འདི་དེ་བ་ང་ཚོ་གཞོན་སྐྱེས་ཚང་མས་གིས་ཧ་རུ་པ་རུ་བྱས་ནུས་པ་མཉམ་དུ་སྤུངས་པའི་བརྟེན་པའི་གིས་ཨ་ནི་ང་ཚོ་ད་རིང་དངོས་གནས་བྱས་ན་ད་གོ་ཝ་ཊི་ལ་ལས་འགུལ་ཅིག་སྤེལ་ཐུབ་ན་བསམ་པ་རེད། ད་གོ་ཝ་ཊི་ཁོ་རང་ཚོ་ནང་ལོགས་ལ་ད་ལྟ་དེ་ཆུ་ལོག་དང་དེ་འདྲས་བྱས་བྱས་ཨ་ནི་རྐྱེན་འདྲ་བོ་ཆག་སྒོ་མང་པོ་ལངས་བསྡད་དུས་ཙམ་པ་ད་ང་ཚོ་ཆོག་མཆན་རག་ཡོད་མ་རེད། ཡིན་ནའི་ང་ཚོ་ཆོག་མཆན་ད་རིང་ཡང་དེ་གོ་ཝ་ཊི་གི་སྟབས་མེད་ན་ད་རེས་དེ་འདུག་བྱས་བྱས་ང་ཚོས་ཆོག་མཆན་ཞུས་པ་ནང་བཞིན་གྱི་ཨ་ནི་ང་ཚོ་ཆོག་མཆན་གང་རག་པ་ལ་དཔག་པའི་གི་ཨ་ནི་ང་ཚོའི་ལས་འགུལ་འདི་ཚགས་ཚུད་པོ་ཅིག་སྤེལ་ཐུབ་པ་རེད། ཨ་ནི་ད་རེས་ད་ག་ད་རྣམ་པ་ཚོས་གཟིགས་ཡོད་རེད། རྒྱབ་ལོགས་ལ་ང་རང་ཚོ་ཚགས་པར་བསྐོན་མཁན་དང་དྲིལ་བསྒྲགས་དང་དེ་ཚོ་མང་པོ་ཞེ་པོ་ཕེབས་ཤག་ཨ་ནི་ཁོ་རང་ཚོ་ཚང་མ་གིས་དོ་སྣང་གནང་སོང་། ང་ཚོ་མི་མང་དེ་ཉུང་ཉུང་རེད་དེ། ཡིན་ནའང་ང་ཚོ་ཚང་མ་ནུས་པ་གཅིག་ལ་སྒྲིལ་ཡོང་དུས་ཙམ་པ་ཨ་ནི་ང་ཚོའི་ནུས་པ་དེ་གོང་འཕེལ་ཡིན་པ་དེ་ང་ཚོས་དེ་རིང་རྩ་ཧ་གོ་གི་རེད། དེ་མ་ཟད་ད་ང་ཚོ་དེ་རིང་འདི་སྐུ་ཚེ་དྲུག་པའི་གི་ལས་འགུལ་རེད། ཨ་ནི་49་འདི་ང་ཚོ་ཆོས་ཕྱོགས་ཀྱི་ལས་འགུལ་དགོན་པ་ལ་སྤེལ་ཡ་ཡིན། རྗེས་མ་གི་གཟའ་ལྷག་པ་ལ་ཨ་ནི་ནང་གཅིག་ནས་ང་ཚོ་དང་མ་སོང་ན་གཅིག་ཁྲལ་གྱོད་བཟོ་ར་བོ་མི་གཅིག་འདྲ་བོ་དང་དེ་འདྲས་མ་ཡིན་པ་གང་ཐུབ་ཐུབ་ཕེབས་རོགས་གནང་། རེད་པ། གང་མང་མང་ཕེབས་རོགས་གནང་། འདིའི་ཉིན་མོ་ཡ་གའི་ཞོགས་ཀས་ཆོས་ཕྱོགས་ཀྱི་ང་ཚོ་མ་སོང་ན་བྱ་བ་འདི་གས་བྱེད་ཀྱི་ཡིན། འདིའི་མཉམ་དུ་ཞལ་ལག་སྟབས་བདེ་ཅིག་ང་ཚོས་གྲ་སྒྲིག་ཞུ་གི་ཡིན། ཉིན་གུང་བར་དུ་ཡིན། ཨ་ནི་མི་ནང་ཚང་མ་ནས་མི་ག་ཚོད་ཐུབ་ཐུབ་ཕེབས་རོགས་གནང་། ཨ་ནི་དེ་རིང་འདིར་ཕེབས་པ་འདི་གས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you very much for coming here. So now we would like to conclude our this candlelight vigil here. So for the final ང་ཚོ་འབོད་སྒྲ་རྒྱག་ཡིན་ད། བོད་ཀྱི་བདག་པོ། བོད་ཀྱི་བདག་པོ། བོད་རང་བཙན། བོད་རང་བཙན། གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་ཆེན་པོ། Wake up, wake up. Wake up, wake up. བློ་དགའ་རང་བཙན། བློ་དགའ་རང་བཙན། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚང་མ་ད་ད་ག་རང་ཡིན། ཨ་ནི་སྐུ་མཁྱེན་ང་ཚོ་ད་ཡང་བོད་པ་དེ་ཚོ་ཡང་གཙང་མ་བཟོ་ཡ་ད་དེ་ཚོ་ལ་ང་ཚོ་ལ་ཡང་ཇ་པ་ནིས་གི་DNA འདི་ཡོད་རོ། དེ་ཚོ་ལ་ཡང་གད་སྙིགས་དེ་གྱད་དེ་ཚང་མ་སྐུ་མཁྱེན་ཡར་ཕར་ཆུ་རིགས་དེ་བསྡུས་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ཡན་ལག་ལྷག་རྒྱུ་དེ་འདྲ་ཡོད་ན་རོ། ཡན་ལག་དེ་སོ་སོ་བསྣམས་ཕེབས་ན་དཔེ་ཨ་ནི་ཡང་བདེ་བ་བཞག་བཞག་ནས་འགྲིག་ས་རེད། ཨ་ནི་སྐུ་མཁྱེན་སྐུ་མཁྱེན་དེ་སྟོད་གོས་ཅིག་ཡོད་རོ། སྟོད་གོས་དེ་སྤྱི་མི་ལ་རྩིས་རྒྱག་རོགས་གནང་། ཨ་ནི་ཕོ་གསར་དེ་གྱད་དེ་ཚང་མ་རྩིས་རྒྱག་རོགས་གནང་། ཨ་ནི་རྒྱལ་དར་དེ་ག་རེ་ཡོད་ན་རྩིས་རྒྱག་རོགས་གནང་། ཨ་ནི་གཙང་མ་ཡག་པོ་བཟོ་རོགས་གནང་། ཐུགས་རྗེ་ཆེ། ཡ་ད་ང་རང་ཚོ་དེ་རིང་གི་ལས་འགུལ་དེ་ཧང་སང་ཡག་པོ་གྲུབ་སོང་ཞུ་ཡ་ཡིན། ཨོ་ལགས་དེ་རིང་ལས་འགུལ་དེ་ཡག་པོ་གྲུབ་སོང་། ད་རིང་ལས་འགུལ་དཔེ་མ་སྲིད་ཡག་པོ་གྲུབ་སོང་། གནས་སྐོར་དཔེ་མ་སྲིད་ཡག་པོ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། དཔེ་མ་སྲིད་ཡག་པོ་བྱུང་སོང་། ཤི་ལོང་ང་ཚོ་མི་མང་དཔེ་ཉུང་ཉུང་རེད་དེ་ཡིན་ནའི་ལས་འགུལ་ཧང་སང་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཚང་མ་ལོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ག་རེ། ཚོགས་གཙོ་ལགས། དེ་རིང་ལས་འགུལ་འདི་ག་འདྲ་བྱུང་སོང་། ལས་འགུལ་ཡག་པོ་ཞིག་བྱུང་སོང་། ལས་འགུལ་ཡག་པོ་བྱུང་སོང་ལབ་ཞུ་ཡིན། ད་རེས་མི་མང་གིས་སེམས་ཤུགས་བྱས་མང་པོ་ཕེབས་ཤག་ད་ག་ནང་བཞིན་གྱི་ས་གནས་ཁོ་རང་གི་གསར་ཁང་མང་པོ་ཅིག་འདུག་ཕེབས་ཤག་ཨ་ནི་དབྱིན་ཇི་གསར་ཁང་རེད། ད་ག་ནང་བཞིན་ཡང་ལོ་ཀལ་ཁོ་རང་གི་ཡུལ་མི་གི་གསར་ཁང་རེད། དེ་ནས་མང་པོ་ཞིག་ཕེབས་ཤག་ཨ་ནི་དྲིལ་བསྒྲགས་ཡག་པོ་ཕེབས་སོང་ཟེར། ཧེ་ཤི་ཊེག་དང་ཨེ་ཌི་ཊི་དེ་ཚོ་སླེབས་འདུག་པ། ཨོ་སླེབས་ཤག་སླེབས་འདུག་ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་།